ལྷན་རྒྱས་རྣམ་པ་ཆ་ཚང་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་ནས་ང་རྣམ་པ་ཚོའི་གྲོགས་པོ་འཆི་མེད་ཚེ་དབང་ཡིན། དེ་ནས་རྣམ་པ་ཚང་མ་མཁྱེན་མཁྱེན་པ་རེད། ནམ་རྒྱུན་ང་རང་ཚོ་སྒྲོལ་མ་གསུང་དུས་སྐབས་སུ། པོ་ཏཱ་ལ་ཡི་གནས་མཆོག་ནས། ཏཱཾ་ཡིག་ལྗང་གུ་ལས་འཁྲུངས་ཤིང་། ཏཱཾ་ཡིག་འོད་ཀྱིས་འགྲོ་བ་སྒྲོལ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ་ཟེར། ད་པོ་ཏཱ་ལའམ་པོ་ཏཱ་ལ་ཟེར་དེ། རྗེ་བཙུན་འཕགས་མ་སྒྲོལ་མ་དང་འཕགས་པ་སྤྱན་རས་གཟིགས་གཉིས་ཀྱི་ཞིང་ཁམས་ཆགས་བསྡད་ཡོད་རེད། ད་ང་རང་ཚོ་ཞེ་ས་མ་ཞུས་པ་ན་རྗེ་བཙུན་འཕགས་མ་སྒྲོལ་མ་དང་འཕགས་པ་སྤྱན་རས་གཟིགས་ཀྱི་ད་ལུང་པ་ས་ཆ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ད་དེ་འདྲ་པོ་ཏཱ་ལའམ་པོ་ཏཱ་ལ་ཟེར་དེ་ད་ས་ཆ་ག་བ་ལ་ཡོད་རེད་ཟེར། ལུང་པ་ག་འདྲས་འདྲ་བོ་ཞིག་ཡོད་རེད་ཟེར། ད་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཆེད་དུ་ད་བཅར་བ་ཡིན། སྤྱིར་བཏང་ང་རང་ཚོའི་ནམ་རྒྱུན་ཡོངས་གྲགས་ལ་རྒྱ་གར་རྡོ་རྗེ་གདན་ཡུལ་དབུས་སུ་བཞག་པའི་ཕྱོགས་བཞི་ལ་གནས་ཆེན་པོ་བཞི་ཟེར་བརྩི་ཡ་ཅིག་ཡོད་རེད། ད་ཤར་ན་རྒྱ་ནག་རི་བོ་རྩེ་ལྔ། ལྷོ་ན་རི་བོ་པོ་ཏཱ་ལ། ནུབ་ན་ཨོ་རྒྱན་ཡུལ། བྱང་ན་ཤམྦྷ་ལ་ཟེར། ད་དེ་འདྲ་ད་ད་ལྟ་རྒྱ་གར་རྡོ་རྗེ་གདན་གྱི་ད་ལྷོ་ཡི་ཕྱོགས་ལ་ཡོད་པའི་རི་བོ་པོ་ཏཱ་ལ་ཟེར་དེ་ད་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། སྤྱིར་བཏང་རི་བོ་པོ་ཏཱ་ལ་ནི་རྒྱ་གར་རྡོ་རྗེ་གདན་དབུས་སུ་བཞག་པའི་ལྷོ་ཕྱོགས་ན་ཡོད་པ་ལོ་རྒྱུས་ཕལ་ཆེ་བ་ཞིག་ནང་གསུངས་ཡོད་རེད། ཡིན་ན་ཡང་རྒྱ་གར་ལྷོ་ཕྱོགས་ལ་ཡོད་པ་ཡིན་ནམ། ཡང་མིན་ན་རྒྱ་གར་ནས་ཕར་ལ་བརྒལ་ནས་ད་ལྷོ་ཕྱོགས་ལུང་པ་གཞན་དག་ལ་འགྲོ་དགོས་པ་ཡིན་མིན་དེ་ཁ་གསལ་པོ་ཅིག་ད་བཤད་ཡ་དཀའ་ལས་ཁག་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་བའི་བསྟན་འགྱུར་རིན་པོ་ཆེ་ནང་ནས་དེ་ནི་པོ་ཏཱ་ལ་ཡི་ལམ་ཡིག་ཟེར་རེད། པོ་ཏཱ་ལ་ལ་ཇི་ལྟར་བྱས་ན་ག་འདྲ་བྱས་ན་འགྲོ་དགོས་མིན་གྱི་སྐོར་གྱི་ད་ཡིག་ཆ་ཅིག་ཡོད་བསྡད་ཀྱི་ཡོད་རེད། དེའི་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན། རྒྱ་གར་ལྷོ་ཕྱོགས་འབྲས་སྤུངས་དང་མ་ལ་ཡ་ནས་ཕར་འགྲོ་དགོས་ཀྱི་ཡོད་རེད་གསུངས་ཡོད་རེད་དེ། ད་དེའི་ནང་དུ་གཙོ་བོ་དེ་རྣལ་འབྱོར་དང་གྲུབ་ཐོབ་ཁོང་རྣམ་པའི་ཕེབས་སྟངས་ད་དེ་གཙོ་བོ་བྱས་ནས་གསུངས་ཡོད་དུས་ཙམ་པ་ལ་ང་རང་ཚོ་མི་ཕལ་པ་དེ་ཚོ་གི་བློ་ལ་འཆར་བདེ་པོ་ཞེ་དྲག་ཅིག་ཡོད་མ་རེད། དེ་ག་ནང་བཞིན་སངས་རྒྱས་ཕལ་པོ་ཆེ་ཡི་མདོ་ཡི་ནང་ནས་བྱང་ཆུབ་སེམས་དཔའ་ནོར་བཟང་གིས་དགེ་བའི་བཤེས་གཉེན་འཚོལ་དུ་ཕེབས་དུས་རི་བོ་པོ་ཏཱ་ལ་དེ་ནི་ཤྲི་ལང་ཀའམ་དེ་ནི་སིངྒ་ལ་ནས་ཕར་ལ་འགྲོ་དགོས་པ་འདྲ་པོ་དེ་འདྲའི་ཅིག་ཡང་གསུངས་ཡོད་རེད། མེ་ལོང་གུ་རུ་ལམ་ཡིག་ནང་ནས་པོ་ཏཱ་ལ་དེ་ཕལ་ཆེར་རྒྱ་མཚོ་འདྲ་པོ་ཅིག་དཀྱིལ་མ་ལ་ཡོད་ས་རེད་བསམ་བསམ་ཞིག་འདུག་ཕལ་ཆེར་ཐའི་ལེན་འདྲ་པོ་དང་ཝེ་ནམ་འདྲ་པོ་དང་ད་ཀམ་པུ་ཌི་ཡ་འདྲ་པོ་དང་དེ་འདྲའི་ཕྱོགས་འདྲ་པོ་ཅིག་མིན་ན་བསམ་བསམ་ཞིག་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་གླིང་ཕྲན་དེ་མཚོ་ཡི་དཀྱིལ་མ་ལ་ཡོད་པ་བྱས། སྔོན་མ་རྒྱ་ནག་རྒྱལ་པོ་གཅིག་གི་སྐབས་སུ་དེ་ས་ཆ་དེ་དབང་དུ་བསྡུ་ཡས་ཆེད་དུ་དམག་མང་པོ་ཞེ་དྲག་ཅིག་བཏང་བ་རེད་དེ། ཡིན་ན་ཡང་མཚོ་ཡི་དཀྱིལ་ནས་མེ་ཏོག་པད་མ་རྐྱང་རྐྱང་དེ་འདྲ་དཔེ་མི་སྲིད་གང་ནས་མེ་ཏོག་པད་མ་མང་པོ་ཞེ་པོ་ཅིག་སྐྱེས་ནས་དེ་ནས་དམག་གི་གྲུ་དེ་ཚོ་རྩ་བ་ཉིད་ནས་འགྲོ་ཐུབ་ཡོད་མ་རེད་ཟེར། འོ་ད་དེ་འདྲའི་ལོ་རྒྱུས་ཅིག་ཡང་ཡོང་བསྡད་ཀྱི་འདུག་དེ་ནས་ད་ལྟ་ང་རང་ཚོ་དུས་རབས་འདི་དང་ཐག་ཉེ་ཤོས་ཤིག་གི་ལོ་རྒྱུས་ཅིག་ཞུས་པ་ཡིན་ན། འདི་ནས་ཡར་ལ་བརྩིས་པའི་ལོ་ངོ་400་ཙམ་གྱི་ནང་ལ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་གི་བླ་མ་རྒྱ་གར་གྱི་པཎ་ཆེན་བུདྡྷ་གུཔྟ་ནཱཐ། བོད་སྐད་དུ་སངས་རྒྱས་སྦས་པའི་མགོན་པོ་ཞུ་གི་འདུག་བ། ཁོང་རི་བོ་པོ་ཏཱ་ལ་རུ་ཕེབས་པའི་ལོ་རྒྱུས་ཤིག་ཁོང་རང་གི་རྣམ་ཐར་ནང་དུ་ཡོད་རེད། ད་དེ་གཞིར་བཞག་བྱས་པ་ཡིན་ན་ཁོང་ཤྲི་ལང་ཀ་ནས་ཕར་གྲུ་གཟིངས་བཏང་བྱས་ཟླ་བ་ཁ་ཤས་མཚམས་ལ་དེ་ནས་རི་ཡི་རྒྱལ་པོ་པོ་ཏཱ་ལ་རུ་སླེབས་པའི་ལོ་རྒྱུས་དེ་འདྲས་གསུངས་ཡོད་རེད། དེ་འདྲས་ཅིག་ད་ཤྲི་ལང་ཀ་ནས་ཕར་ཟླ་བ་ཁ་ཤས་ཅིག་གྲུ་གཟིངས་ཐོག་ཏུ་འགྲོ་དགོས་པ་ཡིན་ན། ད་ཕལ་ཆེར་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ་ད་ས་དེ་ནས་ཡང་ཕར་ལ་འགྲོ་དགོས་ཡ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ། རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་དེ་ནི་སྦས་པའི་མགོན་པོ་རྣམ་ཐར་དེ་རང་ལ་ཁ་ཤས་ཀྱིས་པོ་ཏཱ་ལ་དེ་ལ་པོ་ཏཱ་ལ་ཆུང་བ་ཟེར་དེ་འདྲ་བཤད་སྲོལ་ཡང་ཡོད་རེད་དེ། ཡིན་ན་ཡང་ད་ལྟ་ང་རང་ཚོའི་མིག་དངོས་སུ་ད་མཐོང་ཡས་ཡོད་པའི་པོ་ཏཱ་ལ་ནི་ཕལ་ཆེར་ད་འདི་མ་གཏོགས་ཡོད་ཀྱི་མ་རེད་དེ་འདྲས་གསུངས་ཡོད་རེད། དེ་ག་ནང་བཞིན་གྲུབ་ཐོབ་སྦས་པའི་མགོན་པོ་ཁོང་རང་ཡང་བང་ལ་དེཤ་དང་འབར་མའི་ཕྱོགས་དེ་བ་ནས་ཡང་ཚུར་ཕེབས་སྐབས་ཡང་པོ་ཏཱ་ལ་ཟེར་བ་ད་རྒྱ་མཚོ་ནང་གི་གླིང་ཕྲན་ཞིག་མཇལ་བའི་སྐོར་ཡང་རྣམ་ཐར་དེ་ག་ནང་ནས་གསུངས་ཡོད་རེད། དེ་ག་ནང་བཞིན་དེང་སང་རྒྱ་ནག་ལ་ཡང་པོ་ཏཱ་ལ་ཟེར་བའི་ས་གནས་ཤིག་ཡོད་རེད། ད་དེ་པོ་ཏཱ་ལ་ཡི་གནས་ཚབ་ཙམ་མ་གཏོགས་ད་པོ་ཏཱ་ལ་དངོས་མ་རེད་ཟེར་ན་ང་རང་ཚོ་ལ་ཡོངས་གྲགས་རེད་བ། ཡིན་ན་ཡང་ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུགས་རྗེ་བསམ་གྱིས་མི་ཁྱབ་པ་ཞིག་ཡིན་དུས་སྐབས་སུ་གསོལ་བ་སྨོན་ལམ་བཏབ་ན་འགྲིག་བསྡད་ཡོད་རེད། དེ་ནས་ང་རང་ཚོ་བོད་ན་ཡང་རྩེ་ཕོ་བྲང་པོ་ཏཱ་ལ་ཡོད་བསྡད་ཡོད་རེད་བ། ད་རྩེ་ཕོ་བྲང་པོ་ཏཱ་ལ་མཚན་འདོགས་དགོས་པའི་རྒྱུ་མཚན་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་ཁོང་རང་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་དང་། དེ་ག་ནང་བཞིན་གྱི་ཁོང་གི་བཙུན་མོ་རྒྱ་བཟའ་དང་བལ་བཟའ་གཉིས་རྗེ་བཙུན་སྒྲོལ་མའི་སྤྲུལ་པ་ཡིན་ཙང་ཁོང་རྣམ་པ་གསུམ་གྱི་བཞུགས་ས་ཡིན་དུས་ཙམ་པ་ལ་མི་དེ་ཚོས་ད་ཕྱི་ལ་པོ་ཏཱ་ལ་ཟེར་བའི་མཚན་དེ་འདྲ་ཞིག་ཕུལ་བཞག་པ་ཡིན་ས་རེད། དེ་ནས་དེ་རིང་ངས་འདི་ནས་མར་ལ་ངོ་སྤྲོད་ཞུ་ཡས་ཀྱི་པོ་ཏཱ་ལ་དེ་དུས་རབས་དྲུག་པ་ཙམ་གྱི་ནང་ལ་ཕེབས་པའི་རྒྱ་ནག་གི་བཙུན་པ་ཐང་ཟན་གྱི་ལམ་ཡིག་ནང་ན་གསལ་ཡོད་པའི་རི་བོ་པོ་ཏཱ་ལ་ཟེར་དེ་ཡིན། ད་རྒྱ་ནག་གི་བཙུན་པ་ཐང་ཟན་གྱི་ལམ་ཡིག་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། རྒྱ་གར་ལྷོ་ཕྱོགས་རི་བོ་མ་ལ་ཡ་ཡི་ཉེ་འགྲམ་ནས་དེ་ནས་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་གཉིས་དངོས་སུ་བཞུགས་པའི་གནས་རི་པོ་ཏཱ་ལ་ཟེར་བ་དེ་ཡོད་རེད་གསུངས་ཡོད་རེད། གནས་སྐོར་ལ་ཕེབས་མཁན་དང་དེ་ག་ནང་བཞིན་གྱི་དེའི་གཡས་གཡོན་ལ་བསྡད་བསྡད་མཁན་གྱི་ཡུལ་མི་དེ་ཚོ་གིས་འཕགས་པ་སྤྱན་རས་གཟིགས་ལ་སྙིང་ཐག་པ་ནས་གསོལ་བ་འདེབས་ཐུབ་པ་ཡིན་ན། མི་ཁ་ཤས་ལ་དེ་ནས་འཕགས་པ་སྤྱན་རས་གཟིགས་ལྷ་ཡི་རྣམ་པ་ལ་མཇལ་ཡས་འདྲ་བོ་དང་། ཡང་མི་ཁ་ཤས་ལ་འཕགས་པ་སྤྱན་རས་གཟིགས་ཁོང་ད་སྐུ་གཟུགས་ལ་དེ་ནས་ཐལ་བ་འདྲ་བོ་བྱུག་ཕྱག་ན་རིལ་བ་སྤྱི་བླུགས་བསྣམས་བསྡད་པའི་ད་དྲང་སྲོང་གི་གཟུགས་འདྲ་བོ། ད་སཱ་དྷུ་བྷ་བ་གི་གཟུགས་འདྲ་བོ། དེ་འདྲས་ད་གཟུགས་འདྲ་མི་འདྲ་གི་སྒོ་ནས་མཇལ་ཁ་གནང་གི་ཡོད་རེད། ད་བཙུན་པ་ཐང་ཟན་ལམ་ཡིག་ནང་དེ་འདྲས་འཁོད་ཡོད་རེད། འོ་ན་ད་བཙུན་པ་ཐང་ཟན་གྱི་ལམ་ཡིག་ནང་གསལ་བཞག་པའི་དེ་རི་བོ་པོ་ཏཱ་ལ་དེ་ག་བ་ལ་ངོས་འཛིན་དགོས་རེད་པས། དེང་སང་ས་ཆ་ག་བ་ལ་ཡོད་རེད་པས་ཟེར་ན། ལོ་20 30་ཅིག་གི་སྔོན་ལ་འཇ་པན་གྱི་མཁས་པ་ཆེན་པོ་ཉི་ཧོང་གི་མཁས་པ་ཤུ་ཧི་ཀོ་ས་ཀ་ཞུ་བ་ཁོང་གིས་ཐང་ཟན་གྱི་ལམ་ཡིག་གཙོ་བོར་གྱུར་པའི་ནང་པའི་དཔེ་ཆ་མང་པོ་ཞིག་དང་། དེ་ག་ནང་བཞིན་གྱི་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་ཡི་སྔོན་གྱི་གཏམ་རྒྱུད་སོགས་ལ་ཁུངས་བྱས་ནས། ད་ཞིབ་འཇུག་དཔྱད་པ་ཡུན་རིང་བྱས་པའི་བརྒྱུད། ད་ལྟ་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེ་དང་ཀེ་ར་ལ་མངའ་སྡེ་གཉིས་ཀྱི་ས་མཚམས་ན་ཡོད་པའི་རི་བོ་པོ་ཏི་གི་ཡ་ཟེར་བ་དེ་ད་ཐང་ཟན་གྱི་ལམ་ཡིག་ནང་གསུངས་པའི་རི་བོ་པོ་ཏཱ་ལ་ཟེར་དེ་རེད། ཁོང་གིས་ངོས་འཛིན་གནང་ཡོད་རེད། རི་བོ་དེ་ཏ་མིལ་ནཱ་ཌུ་དང་ཀེ་ར་ལ་གཉིས་ཀྱི་ས་མཚམས་ན་ཡོད་དུས་ཙམ་པ་ལ། ཀེ་ར་ལ་ཡི་ངོས་ཕྱོགས་ནས་ཨ་ག་སྟ་ཀུ་ཊམ་ཞུ་གི་འདུག་དེ་ནང་བཞིན་གྱི་ཏ་མིལ་ནཱ་ཌུ་ཡི་ངོས་ཕྱོགས་ན་རི་བོ་པོ་ཏི་ག་ཡེ་ཟེར་འབོད་ཀྱི་འདུག་ རི་བོ་དེའི་མཐོ་ཚད་ལ་མི་ཊར་1866་དེ་འདྲའི་ཅིག་ཡོད་པ་དང་། རིའི་རྩེ་མོ་བར་དུ་ཕྱིན་པ་ཡིན་ན་ཡར་མར་ཆ་ཚང་ལ་ཞག་མ་གསུམ་ཙམ་རིང་གོམ་པ་བརྒྱབ་སྟེ་འགྲོ་དགོས་པ་དེ་འདྲའི་ཅིག་རེད་ཤག་རི་དེའི་རྩེ་ལ་འགྲོ་བའི་དུས་ཚོད་དེ་སྤྱི་ཟླ་དང་པོ་ནས་སྤྱི་ཟླ་བཞི་པ་ཙམ་གྱི་བར་ལ་ཡིན་པ་དང་། དེ་ཡང་གཞུང་ལ་ཆོག་མཆན་ཞུས་བྱས་དམིགས་བསལ་བཀོད་སྒྲིག་འོག་ན་མ་གཏོགས་གང་བྱུང་མང་བྱུང་དེ་འདྲ་འགྲོ་ཆོག་གི་ཡོད་ས་མ་རེད། རིའི་རྩེ་མོ་ན་ག་རེ་མཇལ་ཡ་ཡོད་རེད་ཟེར་ན། རྡོ་སྐུ་ཞིག་མཇལ་ཡ་ཡོད་རེད། རྡོ་སྐུ་དེ་ལ་ཡུལ་མི་དེ་ཚོ་གིས་ག་རེ་ཞུ་གི་ཡོད་ཟེར་ན། དྲང་སྲོང་ཨ་ག་སྟ་ཞུ་གི་ཡོད་རེད། ཨ་ག་སྟ་ཟེར་ན་དྲང་སྲོང་རི་བྱི་ཟེར་གི་ཡོད་རེད། ང་རང་ཚོའི་སྐར་མ་རི་བྱི་ཟེར་ཁྲུས་རྒྱག་ཡའི་དུས་ཚོད་ཅིག་ཡོད་པ། འོ་ད་དེའི་ལྷ་དེ་ཆགས་བསྡད་ཡོད་རེད། དྲང་སྲོང་རི་བྱི་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་མདུན་ནས་ཆོས་གསན་པའི་ལོ་རྒྱུས་དེ་འདྲ་ཡང་ཡོད་པ་ཡིན་ས་རེད། ཐང་སན་ལམ་ཡིག་ནང་ན་དཔེར་ན་ད་རི་བོ་པོ་ཏ་ལ་རུ་གསོལ་བ་བཏབ་ཡོང་དུས་སྐབས་སུ། སྐབས་རེ་འཕགས་པ་སྤྱན་རས་གཟིགས་ལྷ་ཡི་རྣམ་པ་མཇལ་གྱི་ཡོད་རེད་ཟེར། སྐབས་རེ་འཕགས་པ་སྤྱན་རས་གཟིགས་དེ་ནི་དྲང་སྲོང་གི་རྣམ་པ། སྐུ་གཟུགས་ཚང་མ་ལ་ཐལ་བ་བྱུགས་བཞག་ཀྱོག་ཕྱག་ན་རིལ་བ་སྤྱི་བླུགས་ཀྱི་བུམ་པ་བསྣམས་པ་དེ་འདྲ་ཞིག་མཇལ་གྱི་ཡོད་རེད་གསུངས་ཡོད་དུས་ཙམ་པ་ལ། ད་དེ་འདྲ་ཕྱག་ན་རིལ་བ་སྤྱི་བླུགས་བསྣམས། སྐུ་གཟུགས་ལ་ཐལ་བ་བྱུགས་བཞག་ཀྱོག་དེ་འདྲའི་དྲང་སྲོང་དེ་ད་དྲང་སྲོང་ཨ་ག་སྟ་ཟེར། ད་དེའི་བཟོ་ལྟ་འདྲ་བོ་མཇལ་གྱི་ཡོད་ས་རེད། དེ་ནས་ད་ང་རང་ཚོ་དོགས་པ་འདི་འདྲའི་ཅིག་ཟ་ཆོག་གི་རེད་བ། ད་པོ་ཏ་ལ་ཟེར་དེ་མང་པོ་ཞེ་དྲག་ཅིག་འདུག་ཟེར་བ། དཔེར་ན་བལ་མགོན་པོ་རྣམ་ཐར་ཁོ་རང་གི་ནང་ན་ཡང་ཁོང་གིས་པོ་ཏ་ལ་གཉིས་མཇལ་བཞག་ཟེར། དེ་ཡིན་དུས་སྐབས་སུ་ད་པོ་ཏ་ལ་ངོ་མ་དེ་ག་རེ་རེད་ཟེར། ད་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་དང་ཏ་མིལ་ནཱ་ཌུ་གཉིས་ཀྱི་བར་ན་ཡོད་མཁན་པོ་ཏ་ལ་དེ་པོ་ཏ་ལ་དངོས་གནས་དེ་རེད་དམ་མ་རེད། ད་ང་རང་ཚོ་དོགས་པ་དེ་འདྲ་ཅིག་ཡོང་ཆོག་གི་རེད། དེ་ཡིན་དུས་སྐབས་སུ་ཏ་མིལ་ནཱ་ཌུ་དང་ཀེ་ར་ལ་གཉིས་ཀྱི་ས་མཚམས་ན་ཡོད་པའི་རི་བོ་པོ་ཏི་ག་ཡེ་དེ་པོ་ཏ་ལ་རེད་དམ་མ་རེད། པོ་ཏ་ལ་དངོས་གནས་དེ་རེད་དམ་མ་རེད་ཟེར་དཔྱད་པ་བྱེད་དགོས་པ་ཡིན་ན། དང་པོ་དུ་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ཟེར་དེ་ག་བ་ཡོད་མེད་དཔྱད་པ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་པོ་ཏ་ལ་ཡི་ལམ་ཡིག་ནང་ནས་ཐོག་མར་དུ་འབྲས་སྤུངས་མཆོད་རྟེན་ལ་འགྲོ་དགོས་རེད་གསུང་གི་རེད། ད་འབྲས་སྤུངས་མཆོད་རྟེན་ནས་མ་ལ་ཡ་ལ་འགྲོ་དགོས་རེད་གསུང་གི་རེད། དེའི་སྔོན་ལ་འབྲས་སྤུངས་མཆོད་རྟེན་བར་དུ་ག་འདྲ་ཅིག་འགྲོ་དགོས་ཀྱི་ཡོད་མེད་དེ་པོ་ཏ་ལ་ཡི་ལམ་ཡིག་ནང་ན་ཡོད་མ་རེད། འབྲས་སྤུངས་མཆོད་རྟེན་ལ་འགྲོ་ཡ་དེ་གྲུ་གཟིངས་ལ་འགྲོ་དགོས་རེད་པས། གོམ་པ་བརྒྱབ་ནས་འགྲོ་དགོས་རེད་པས། དེ་གསལ་ཁ་མི་འདུག་ཨ། དེ་ག་ནང་བཞིན་གྱི་ཉི་ཁྲི་ལས་བརྒྱད་མ་ཡི་ལོ་རྒྱུས་དེ་ཚོ་ནང་ན་དགེ་བསྙེན་ཞི་བའི་གོ་ཆ་དེ་འབྲས་སྤུངས་བར་དུ་ག་འདྲ་བྱས་ནས་ཕེབས་པ་རེད་ཟེར་དེ་གསལ་ཁ་ཞེ་དྲག་ཅིག་ཡོད་མ་རེད། ད་འབྲས་སྤུངས་ནས་ཕར་ལ་པོ་ཏ་ལ་ཕེབས་པའི་སྐོར་དེ་ད་ཏོག་ཙམ་གསལ་ཁ་དོད་པོ་འདུག་ཨ། ཡིན་ན་ཡང་སློབ་དཔོན་ཙནྡྲ་གོ་མི་པོ་ཏ་ལ་ལ་ཕེབས་དུས་ཙམ་པ་ལ་ཁོང་རྒྱ་མཚོ་ནང་ནས་ཕར་གྲུ་གཟིངས་ལ་ཕེབས་བྱས་ཏེ་དེ་ནས་འབྲས་སྤུངས་མཆོད་རྟེན་ལ་ཕར་ཕེབས། ད་དེ་ནས་ཕར་ལ་པོ་ཏ་ལ་ཕེབས་པའི་སྐོར་དེ་གསུངས་ཡོང་གི་འདུག་ཨ། དེ་ག་ནང་བཞིན་གྱི་གྲུབ་ཆེན་ཞི་བ་སྦས་པ་ཁོང་འབྲས་སྤུངས་ལ་ཕེབས་དུས་སྐབས་སུ་ཡང་ད་བང་ལ་དེ་ཤི་གི་རྒྱ་མཚོ་དེ་ཚོ་གྲུ་གཟིངས་ཀྱིས་བཅད་ནས་ཕེབས་པའི་སྐོར་འདྲ་བོ་དེ་འདྲའི་ཅིག་གསུངས་ཡོང་འདུག་ཨ། དེ་ཡིན་དུས་སྐབས་སུ་འབྲས་སྤུངས་ལ་ཕེབས་དུས་སྐབས་སུ་ཡིན་གཅིག་མིན་གཅིག་རྒྱ་མཚོ་བཅད་དགོས་རེད་དང་བཅད་དགོས་མ་རེད་ཟེར་གནད་འགག་དེ་ལ་ཐུག་ཡོད་རེད། པོ་ཏ་ལ་ལ་འགྲོ་བར་བྱེད་པ་ལ་ཡིན་གཅིག་མིན་གཅིག་འབྲས་སྤུངས་མཆོད་རྟེན་ལ་འགྲོ་དགོས་ཀྱི་ཡོད་པ། ལོ་རྒྱུས་ཚང་མ་གཅིག་མཐུན་འདྲ་བོ་ད་མང་ཆེ་བ་ཅིག་ཞལ་མཐུན་འགྲོ་གི་འདུག་འབྲས་སྤུངས་ལ་འགྲོ་དུས་སྐབས་སུ་རྒྱ་མཚོ་བརྒལ་དགོས་ཀྱི་རེད་ཟེར་དེ་ལ་ང་རང་ཚོ་བསམ་བློ་བཏང་ས་གཉིས་འདུག་བསམ་བློ་བཏང་ས་དང་པོ་དེ་ང་རང་ཚོ་རྒྱ་གར་ཀ་ལི་ཀ་ཏ་དེ་ཚོ་ནས་ཕར་ལ་དེ་ནས་བང་གལ་རྒྱ་མཚོ་བཅད་བྱས་ནས་དེ་ནས་ཕར་ལ་མཱན་མར་ཕྱོགས། འབར་མ་ཕྱོགས། ཐའི་ལེན་གྱི་ཕྱོགས་ལ་ཕྱིན་པ་ཡིན་ན་ད་ཕལ་ཆེར་འབྲས་སྤུངས་དེའི་ཕྱོགས་ན་ཡོད་རེད་ཟེར་བསམ་བློ་བཏང་ས་གཅིག་ཆགས་བསྡད་ཀྱི་འདུག་བསམ་བློ་བཏང་ས་གཉིས་པ་དེ་ག་རེ་ཡོད་རེད་པས་ཟེར་ན། ང་རང་ཚོ་ནང་པའི་མཁས་པ་པཎྜི་ཏ་མང་ཆེ་བ་ཅིག་རྡོ་རྗེ་གདན་དང་ཝཱ་ར་ཎ་སི་དང་དེ་ག་ནང་བཞིན་གྱི་ནཱ་ལེནྡྲ་ལ་སོགས་པ་བཞུགས་བསྡད་མཁན་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ནཱ་ལེནྡྲ་དང་ཝཱ་ར་ཎ་སི་དང་རྡོ་རྗེ་གདན་དང་བང་ལ་དེ་ཤི་ཉེ་བོ་ཆགས་བསྡད་ཀྱི་ཡོད་རེད། བང་ག་ལ་ཉེ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ཁོང་རྣམ་པས་ཡུལ་དབུས་ནས་ཕར་བང་ལ་དེ་ཤི་བང་ག་ལ་ལ་ཕེབས། བང་ག་ལ་ནས་ཚུར་ད་གྲུ་གཟིངས་ལ་ཕེབས་བྱས་ནས་དེ་ནས་ཁ་ཐུག་དེ་ནས་ཚུར་ད་རྒྱ་གར་ལྷོ་ཡི་ཕྱོགས་ལ་ད་ལྷོ་ཕྱོགས་འབྲས་སྤུངས་ཀྱི་མཆོད་རྟེན་ད་དེང་སང་ང་རང་ཚོ་ཨ་མར་བ་དེ་ད་དེའི་ཕྱོགས་ལ་ཕེབས་ཀྱི་ཡོད་མིན་ན་ད་དེ་འདྲའི་བསམ་བློ་བཏང་ས་གཉིས་འདུག་ཡང་མཁས་དབང་དགེ་འདུན་ཆོས་འཕེལ་གྱིས་འབྲས་སྤུངས་མཆོད་རྟེན་དེ་ད་ལྟ་ང་རང་ཚོ་ཡོངས་གྲགས་མཇལ་ཡ་ཡོད་པ་ཨ་མར་བ་དེ་ནས་ཡོད་པ་དེ་ཡིན་ཟེར་ན་ཁོང་རང་གི་ཚིག་ཐག་བཅད་པའི་སྒོ་ནས་དགག་བཞག་སྤོང་གསུམ་དང་བཅས་པའི་སྒོ་ནས་ད་འབྲས་སྤུངས་མཆོད་རྟེན་འདི་ལ་ལྷག་གི་ནོར་ས་འཁྲུལ་ས་མེད་གསུངས་ཡོད་རེད། འབྲས་སྤུངས་མཆོད་རྟེན་དེ་དེང་སང་ཡོངས་གྲགས་རྒྱ་གར་ལྷོ་ཕྱོགས་ཨ་མར་བ་དེ་ནས་ཡོད་པ་ད་དེ་ཡིན་པ་ཐག་ཆོད་སོང་བ་ཡིན་ན་པོ་ཏ་ལ་དེ་རྒྱ་གར་ལྷོ་ཕྱོགས་ནས་ཡོད་པ་ཕལ་ཆེར་གཏན་འཁེལ་བ་རེད་དྲན་གྱི་འདུག་ངས་བལྟས་པ་ནི། རྒྱུ་མཚན་ག་རེ་རེད་ཟེར་ན་པོ་ཏ་ལ་ཡི་ལམ་ཡིག་དང་དགེ་བསྙེན་ཞི་བའི་གོ་ཆ་གི་ལོ་རྒྱུས་དང་སློབ་དཔོན་ཙནྡྲ་གོ་མི་པོ་ཏ་ལ་ལ་ཕེབས་པའི་ལོ་རྒྱུས་ལ་སོགས་པ་དེ་ཚོ་ཆ་ཚང་གི་ཞིག་ནང་ནས་འབྲས་སྤུངས་ནས་པོ་ཏ་ལ་ཡི་བར་དུ་ཕེབས་དུས་རྒྱ་མཚོ་བརྒལ་དགོས་ཀྱི་ཡོད་པའི་སྐོར་རྩ་བ་ཉིད་ནས་གསུངས་ཡོད་མ་རེད། གཙོ་བོ་དེ་ནགས་བརྒལ་དགོས་པ་རེད་བ། ནགས་རི་མང་པོ་ཞིག་བརྒྱུད་ནས་འགྲོ་དགོས་པའི་སྐོར་གཅིག་པུ་གསུངས་རེད། དེ་ཡིན་དུས་སྐབས་སུ་ལྷོ་ཕྱོགས་འབྲས་སྤུངས་དེ་ད་ལྟ་ང་རང་ཚོ་ཨ་མར་བ་དེ་ནས་ཡོད་པ་དེ་ཐག་ཆོད་སོང་བ་ཡིན་ན། པོ་ཏ་ལ་དེ་རྒྱ་གར་ལྷོ་ཕྱོགས་ནས་ཡོད་པ་ཕལ་ཆེར་གཏན་འཁེལ་བ་རེད་ང་རང་ངོས་ནས་དེ་འདྲ་དྲན་གྱི་ཡོད། ཡིན་ན་ཡང་ད་དགེ་བསྙེན་ཞི་བའི་གོ་ཆའི་རྣམ་ཐར་ནང་ན་ག་རེ་ཡོད་རེད་ཟེར་ན། འབྲས་སྤུངས་ནས་ཕར་འགྲོ་དུས་སྐབས་སུ་དང་པོ་ས་ཡི་འོག་ནས་ཕར་ཏོག་ཙམ་ཕྱིན། དེ་ནས་དེའི་སྒང་ནས་ས་སྒང་ནས་ཐོན་ནས་སྐམ་ས་ནས་འགྲོ་ས་ཡོད་རེད་ཟེར། ཡིན་ན་ཡང་དེང་སང་རྒྱ་མཚོ་ལུད་བྱས་ནས་ད་དེང་སང་ཡིན་ན་འགྲོ་ས་ཡོད་མ་རེད། མི་ཐར་ས་ཡོད་མ་རེད་དེ་འདྲས་གསུངས་འདུག་བ། དེ་འདྲས་ག་འདྲ་དེ་ག་འདྲས་འདྲ་བོ་ཅིག་ཐུགས་བསམ་བཞེས་དགོས་ཡོད་ན། གལ་སྲིད་འབྲས་སྤུངས་དེ་ད་ལྟ་ང་རང་ཚོ་གི་ཨ་མར་བ་དེ་ནས་ཡོད་པ་དེ་ཡིན་ན། ད་དེ་ནས་ཕར་ལ་ཅིག་པོ་ཏ་ལ་དེ་ད་དེའི་འགྲམ་ཨ་མར་བ་དེ་གི་འགྲམ་གྱི་རྒྱ་མཚོ་གི་དཀྱིལ་དེ་ཚོ་གི་ད་གླིང་ཕྲན་འདྲ་བོ་དེ་འདྲས་ཅིག་ཡིན་སྲིད་ཀྱི་རེད་བ། དེ་འདྲས་ཅིག་མ་ཡིན་པ་བྱས་ད་དེ་ནས་པོ་ཏ་ལ་དེ་ཕ་གི་འབར་མ་དང་ཐའི་ལེན་དང་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ་དེ་ཚོ་གི་ རྒྱ་མཚོའི་འགྲམ་གཡས་གཡོན་དེ་ཚོ་ལ་ཡོད་བསྡད་ཀྱོག་གི་གླིང་ཕྲན་ཆུང་ཆུང་འདྲ་བོ་ཅིག་ཡིན་ན། ད་ད་ལྟ་འབྲས་སྤུངས་ཨ་མར་བ་དེ་དེ་ནས་ཕར་ལ་རྒྱ་མཚོ་དཀྱིལ་མ་ནས་མར་ས་ཆ་སྟོང་པ་དེ་འདྲའི་ཆེན་པོ་ཅིག་ད་ཡོང་སྲིད་ཀྱི་མ་རེད་བ། ད་བང་ག་ལ་རྒྱ་མཚོ་དཔེ་མི་སྲིད་ཆེན་པོ་རེད་བ་ཡ། ལོ་1000་2000་སྔོན་ལ་དེ་འདྲའི་དཀྱིལ་མ་ལ་སྐམ་ས་དེ་འདྲའི་ཆེན་པོ་ཡོད་པ་ཅིག་ལ། ད་ལོ་1000་ཙམ་ནང་ལ་དེའི་དཀྱིལ་མ་དེ་འདྲའི་སྐམ་ས་ཆེན་པོ་ཅིག་ཁོ་རང་དེ་འདྲའི་མགྱོགས་པོ་ནུབ་འགྲོ་གི་མ་རེད་བ་ཡ། དེ་ཡིན་དུས་སྐབས་སུ་ད་ཕལ་ཆེར་ས་དེ་འདྲའི་ཐག་རིང་པོ་ཅིག་ལ་ངོས་བཟུང་བ་ཡིན་ན་ནི་ཕལ་ཆེར་ཡོང་ཐབས་ཡོད་མ་རེད། ད་འདི་ཚོ་སྤྱིར་བཏང་བྱས་པ་ཡིན་ན་ལོ་སྟོང་ཕྲག་སྔོན་གྱི་ལོ་རྒྱུས་རེད། ལོ་སྟོང་ཕྲག་སྔོན་གྱི་གནས་སྟངས་རེད། དེ་ཚོ་ང་ཚོས་ཀྱི་ད་ལྟ་ལམ་སང་ཅིག་ད་ང་ཚོ་ལས་སླ་བོ་བློ་ལ་འཆར་གྱི་མ་རེད། ང་ཚོས་ཀྱི་དེའི་སྐོར་ལ་བསམ་བློ་བཏང་ཐུབ་ཀྱི་མ་རེད་ལ། དེ་ག་ནང་བཞིན་སྔོན་གྱི་ལོ་རྒྱུས་མང་ཆེ་བ་སྟབས་བདེ་བདེ་འདྲ་བོ་ཞིག་བཟོས་ཡོད་རེད་བ། དེ་དུས་ལམ་སང་བློ་ལ་འཆར་ཐུབ་ཀྱི་མ་རེད། ད་དེའི་ནང་དུ་ད་ཞིབ་ཅིང་ཕྲ་བ་གི་འགྲོ་སྟངས་འདྲ་བོ་ཞིག་བཤད་པ་དེ་པོ་ཏཱ་ལ་ཡི་ལམ་ཡིག་ཆགས་བསྡད་ཡོད་རེད། ཁོ་ལམ་ཡིག་ཡིན་དུས་སྐབས་སུ་ག་ལ་གང་འཚམ་ཞིབ་ཕྲ་ཡོད་རེད་བ། ཡིན་ན་ཡང་ད་ལམ་ཡིག་དེ་བར་དུ་ལ་རྒྱ་མཚོ་བཅད་དགོས་དང་མི་དགོས་ཟེར་ཏེ་དེ་འདྲའི་ཅིག་གསལ་བོ་ཅིག་གསུངས་མི་འདུག་བ། ད་ལྟ་ང་རང་ཚོ་ག་རེ་གསུང་གི་ཡོད་རེད་ཟེར་ན། པོ་ཏཱ་ལ་ཡི་ལམ་ཡིག་ནང་ནས་གསུངས་པའི་པོ་ཏཱ་ལ་དེ་ག་བ་ལ་ཡོད་རེད། དེ་ག་ནང་བཞིན་གྱི་གད་སྙིགས་ཞི་བའི་གོ་ཆ་ཡིས་ཉི་ཁྲི་ལེ་བརྒྱད་མ་གདན་དྲངས་ས་གི་པོ་ཏཱ་ལ་དེ་ག་བ་ལ་ཡོད་རེད། དེ་ག་ནང་བཞིན་གྱི་སློབ་དཔོན་ཙནྡྲ་གོ་མི་ད་ལྟ་སྐུ་དངོས་སུ་བཞུགས་ཡོད་རེད་ཟེར་ས་གི་པོ་ཏཱ་ལ་དེ་ག་བ་ལ་རེད། ད་དེ་འདྲ་བའི་ལོ་རྒྱུས་དང་ལྡན་པའི་པོ་ཏཱ་ལ་དེ་ག་བ་ལ་རེད་ཤག་ཟེར་ན། ང་རང་ཚོ་ད་ལོ་རྒྱུས་ཞིབ་འཇུག་གི་ད་ཐབས་ལམ་སྤྱད་ནས་ད་བརྟག་དཔྱད་གནང་ཡས་རེད་བ། དེ་མ་གཏོགས་སོ་སོ་གི་དད་མོས་ཡུལ་དུ་གྱུར་བའི་པོ་ཏཱ་ལ་ག་བ་ལ་ཡོད་ན་འགྲིག་གི་ཡོད་རེད། དེ་ཁྱད་པར་ཅི་ག་གེ་དགོས་ཀྱི་ཡོད་མ་རེད། སོ་སོ་གི་དད་པ་དང་ཡིད་ཆེས་ག་བ་ལ་སླེབས་ཀྱི་ཡོད་ན་ད་དེ་མི་རུང་བ་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡས་ཡིན། ད་དེ་ནས་པོ་ཏཱ་ལ་ཟེར་མཚན་དེ་རེད་བ། ད་པོ་ཏཱ་ལ་ཟེར་དེ་ལ་ད་མཚན་དེ་པོ་ཏཱ་ལ་ཟེར་ཅིག་ཡོང་གི་རེད། དེ་ག་ནང་བཞིན་གྱི་རི་བོ་པོ་ཏཱ་ལ་ཟེར་ཅིག་ཡོང་གི་རེད། དེ་ག་ནང་བཞིན་གྱི་པོ་ཏཱ་ལ་ཀ་ཟེར་ཅིག་ཡོང་གི་རེད། དེ་ག་ནང་བཞིན་གྱི་པོ་ཏཱ་ལ་ཀ་ཟེར་ཅིག་ཡོང་གི་རེད། ད་དེ་ཚོ་སྒྲ་གདངས་ཏོག་ཏོག་ཁྱད་པར་མ་གཏོགས་དོན་ལ་གཅིག་པ་རེད་དོ། དེ་ཡིན་དུས་སྐབས་སུ་དེ་ཚོ་བོད་སྐད་ལ་ཚུར་བསྒྱུར་ཡོང་དུས་ག་རེ་བསྒྱུར་ཡོད་རེད་ཟེར། རི་བོ་གྲུ་འཛིན། ཡང་མིན་ན་གྲུ་འཛིན་རི་བོ་དེ་འདྲས་བསྒྱུར་གནང་འདུག་བ། ད་དེ་ག་ནང་བཞིན་ང་རང་ཚོ་རྗེ་བཙུན་སྒྲོལ་མའི་གི་ཞིང་ཁམས་གཡུ་ལོ་བཀོད་པའི་ཞིང་ཁམས་ཟེར་ཅིག་ཡོང་གི་འདུག་གཡུ་ལོ་བཀོད་པའི་ཞིང་ཁམས་དེ་ཡང་རྩ་བའི་ཆ་ནས་རི་དེ་རང་ཡིན་ས་རེད། པོ་ཏཱ་ལ་ཡི་རི་ཡོད་ས་དེ་རང་ཡིན་ས་རེད། ཡིན་ན་ཡང་རི་བོ་རི་དེ་སྤྱི་ཡོངས་གཅིག་གི་མིང་དེ་ལ་ད་རི་བོ་པོ་ཏཱ་ལ་ཟེར་བ་བྱས། དེ་ནས་དམིགས་བསལ་དེ་ད་རི་དེ་འོག་དང་སྐེད་པ་དེ་ཚོ་ལ་ད་ཤིང་ནགས་དང་མེ་ཏོག་དང་རྩི་ཤིང་འདྲ་བོ་ད་དེ་འདྲ་ཞེ་པོ་ཅིག་ཡོད་ས་དེ་ལ་ད་ཕལ་ཆེར་ད་གཡུ་ལོ་བཀོད་པའི་ཞིང་ཁམས་དེ་འདྲས་གསུང་གི་ཡོད་ས་རེད། རི་བོ་པོ་ཏཱ་ལ་ཡི་ལོ་རྒྱུས་མང་ཆེ་བ་གཅིག་གི་ནང་ན་པོ་ཏཱ་ལ་ཡི་སྐེད་པ་ཙམ་བར་དུ་ཤིང་ནགས་དང་མེ་ཏོག་རྐྱང་རྐྱང་བཤད་ཀྱི་འདུག་བ། དེ་ཡར་ཡར་པོ་ཏཱ་ལ་རྩེ་རྩེ་སླེབས་དུས་སྐབས་སུ་ད་བྲག་རི་རྐྱང་རྐྱང་ཡོད་པའི་སྐོར་བཤད་ཀྱི་འདུག་བ། པོ་ཏཱ་ལ་ཡི་འོག་འོག་མ་རྩ་བ་རྩ་བ་དེ་ཚོ་ལ་འཕགས་མ་སྒྲོལ་མ་བཞུགས་ཡོད་རེད་ཟེར། དེ་སྐེད་པ་དེ་ཚོ་ལ་སྒྲོལ་མ་ཁྲོ་གཉེར་ཅན་བཞུགས་ཡོད་རེད་ཟེར། ཡ་གི་པོ་ཏཱ་ལ་ཡི་རྩེ་ལ་འཕགས་པ་སྤྱན་རས་གཟིགས་བཞུགས་ཡོད་རེད་ཟེར། ང་རང་ཚོ་ལོ་རྒྱུས་ནང་དེ་འདྲ་ཡོང་གི་འདུག་བ།